མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་17པ། བལ་ཡུལ་དུ་ཐེངས་གསུམ་པར་ཕེབས་ཚུལ། དེ་ནས་བླ་མ་ར་ཆེན་སླར་ལྷོ་བོད་དུ་འབྱོན་པར་དགོངས་པ་ལ། སློབ་མ་རྣམས་ཀྱིས་འབུལ་བ་ཡང་གསེར་དུ་ཕུལ་ནས་ཕྱག་ཕྱིར་འབྲང་བར་ཞུས་པས་མ་གནང་སྟེ། བླ་མ་རང་ཉིད་ཀྱིས་གསེར་རྣམས་མནབས་ཏེ་ནམ་མཁའ་ལ་འཕུར་ནས་བཞུད་དོ། ལ་སྟོད་དུ་ཕེབས་པ་དང་ནམ་མཁའི་མཐོངས་ནས་གཟིགས་པས། རྗེ་བཙུན་རས་ཆུང་བ་རྒྱ་གར་དུ་འབྱོན་གྱིན་འདུག་པས། དེར་ས་ལ་བབས་ཏེ་དེ་དང་ལྷན་ཅིག་ཏུ་བྱོན་ཏེ། ཁོང་གི་ལམ་གྲོགས་ལ་སྐྱི་སྟོན་བྱ་བའི་རྫོགས་ཆེན་པ་གཅིག་འདུག་པ་ལ། བླ་མས་སྡང་བ་མ་མཛད་པ། དེར་ཁོང་ཁྲོས་ཏེ། རས་ཆུང་བས་ཟས་ཆང་གནང་བའི་གྲལ་དུ་བླ་མ་བྱ་བ་ཁྱེད་ལྟ་བུ་ཡིན། ར་ལོ་འདི་མི་ཆེན་པོའི་ང་རྒྱལ་གྱིས་ཁེངས་ཟེར་སྐད། དེ་ནས་བལ་པོར་སླེབས་ནས་སོ་སོའི་གནས་ཚང་དུ་བྱོན། རས་ཆུང་བ་རིམ་གྱིས་རྒྱ་གར་དུ་ཕེབས། ར་ཆེན་ཡུན་རིང་ཉི་མ་སྟེང་དུ་བྱོན་ཏེ་རྗེ་བཙུན་སྦ་རོ་དང་མཇལ། གསེར་སྲང་1000གི་འབུལ་བ་དང་ཞབས་ཏོག་བཟང་བོ་མཛད། བླ་མ་ཉིད་ཀྱིས་མཛད་པའི་བསྟན་བཅོས་རྣམས་གཟིགས་ཕུལ་ནས། འདི་དག་ལ་ནོར་འཁྲུལ་ཆད་ལྷག་སོགས་ཡོད་དམ་མེད། ཡོད་ན་བྱིན་རླབས་མི་འབྱུང་བས་ཆེ་བར་ཞུ་ཞུས་པས། བུ་ཁྱོད་ལ་དེ་ཙམ་རེ་ཡང་རེ་སྟེ་བྱུང་ཡང་བྱུང་། འདི་དག་ནི་ཚིག་དོན་གཉིས་ཀ་ལ་བོད་ཆོས་ཀྱི་བསྲེ་ལྷད་ལས་མ་ཞུགས་པར་འདུག། པཎྜི་ཏའི་རྩོམ་པ་དང་ཁྱད་པར་མ་བྱུང་བས་ངོ་མཚར་ཆེ་གསུངས། དེ་ལྟར་བླ་མས་ཀྱང་དོགས་གཅོད་དང་། ཞུ་དག་ལན་གསུམ་དུ་མཛད། སླར་ཡང་མཆོག་ཏུ་གྱུར་པའི་ལེགས་སོ་ལན་གསུམ་གནང་། དེ་ནས་སྟག་གི་ཟླ་བ་ལ་སྦ་རས་བཀའ་གནང་བ་ལྟར། རྒྱ་བལ་བོད་གསུམ་གྱི་སློབ་མ་ཕལ་ཆེར་འདུས། ར་འབྲས། མལ་ཆག། བ་རི་སོགས་ལོ་ཙཱ་བ་རང་ཡང་སྔ་ཙམ་འཛོམས། དེར་བླ་མའི་ཞལ་ནས། ད་ངའི་གདུལ་བྱ་ནི་ཕལ་ཆེར་རྫོགས་པ་ཡིན། ཁྱེད་རྣམས་ཀྱི་དུས་ལ་བབ་པར་འདུག་པས། དེ་རིང་ཕ་ཕོག་འབོག་པ་ཡིན་གསུངས་ནས་སོ་སོར་རྟེན་སྐལ་དང་གདམས་པ་རེ་རེ་གནང་། བཀྲ་ཤིས་དང་ལུང་སྟོན་མང་བོ་མཛད་ནས་འགྲོ་དོན་འབྱུང་བར་བྱིན་གྱིས་བརླབས། ཁྱད་པར་ར་ཆེན་ལ་བེར་གྱི་བརྩེགས་གསོལ། ཁྲི་སུམ་བརྩེགས་ཀྱི་ཁར་བཞུགས་སུ་བཅུག་ནས། བསྔགས་བརྗོད་དང་ལུང་སྟོན་མང་བོ་མཛད། དེའི་ཚེ་ར་ཆེན་གྱི་དབུ་གཙུག་ཏུ་འཇའ་སྣ་ཚོགས་ཀྱི་གདུགས་ལྔ་བརྩེགས་བྱུང་། རྒྱལ་མཚན་དང་བ་དན་མང་བོར་འཛིན་མཁན་མེད་པར་འདུག་པ་སོགས་ཡ་མཚན་དུ་མ་བྱུང་བས་ཀུན་དད་པར་གྱུར། དེ་ནས་སྦ་རོའི་ཞལ་ནས། སྐལ་ལྡན་སྙིང་གི་བུ་མཆོག་རྡོ་རྗེ་གྲགས། ཁྱོད་ནི་འཇམ་དཔལ་དབྱངས་ཀྱི་སྤྲུལ་བ་ཡིན་ཞིང་། དེའི་ནང་ནས་ཀྱང་དྲག་པོ་དཔལ་རྡོ་རྗེ་འཇིགས་བྱེད་དངོས་ཡིན་པས། ཁྱོད་ལ་གདམས་པ་ཞུ་བ་རྣམས་ལྟ་ཅི་སྨོས། བསྙེན་བཀུར་ཨེན་རེ་བྱེད་པ་རྣམས་ཀྱང་། ཀུན་གཟིགས་དག་པའི་ཞིང་དུ་འཚང་རྒྱ་བར་འགྱུར་རོ་ཞེས་ལུང་བསྟན་ནས། འདབ་མ་རུ་བྲོས་ཏེ་ཨོཾ་བརྗོད་པ་དང་། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར། ནམ་མཁར་བཀྲ་ལམ་གྱིས་བྱུང་བ་དང་། བླ་མ་དེའི་དཀྱིལ་དུ་ཐིམ་ནས་སོང་། ཡུད་ཙམ་ནས་དཀྱིལ་འཁོར་དེ་ཡང་མི་སྣང་བར་གྱུར། དེར་སྦ་རོའི་སློབ་མ་རྣམས་ཀྱང་བླ་མ་ར་ཆེན་ལ་བཀུར་སྟི་བཟང་བོ་བྱས་ནས། ཆོས་ཕྱིར་བྱུང་བ་ལ་གདམས་པ་མཛད་པས་ཕུང་བོ་འཇའ་ལུས་སུ་སོང་བ་མང་བོ་བྱུང་། བལ་པོའི་རྒྱལ་པོ་ཤི་རི་ལ་བྷ་དྲ་བཙུན་མོ་སྲས་དང་བཅས་པས་ཀྱང་གྲུབ་པ་ཐོབ། གཞན་ཡང་བལ་ཡུལ་གྱི་པཎྜི་ཏ་དང་རྣལ་འབྱོར་བ་དང་ཁྱིམ་བདག་ཕོ་མོ་མང་བོ་སྨིན་གྲོལ་དུ་མཛད། མུ་སྟེགས་པའི་བླ་ཆེན་སྦུ་ཁུ་ཙག་གྲིས་རྩོད་པ་བཙུགས་པ་ལན་གསུམ་དུ་བཟློག་པས། ཁོ་ཁྲོས་ནས་དམག་དྲངས་བྱུང་བ་ལ། ཧུམ་ཧུམ་གསུང་བའི་ཞལ་ནས་མེ་འབར་ཏེ། མུ་སྟེགས་པ་འཁོར་གྱིས་ཤི་མེད་དུ་བསྲེགས། སྔར་རས་ཆུང་བའི་ལམ་གྲོགས་སྐྱི་སྟོན་ཟེར་བ་དེས་ཆང་ཐུབ་བརྒྱབ་ནས་མི་གཅིག་བསད་པས། དེའི་ཉེ་བར་ཡམ་བུའི་བཙོན་དུ་བཟུང་ནས་གསོད་པར་ཐག་གཅོད་འདུག་པ་ལ། བླ་མས་གསེར་སྲང་60གནང་ནས་བསླུས། དེར་ཁོ་མེད་ནས་བླ་མ་ར་ཆེན་ལ་ཆོས་ཕྱིར་བྱུང་བ་ལ། བླ་མའི་ཞལ་ནས། ཁྱོད་ཆོས་པ་ཚད་ལྡན་ཞིག། ང་མི་ཆེན་པོའི་ང་རྒྱལ་གྱིས་ཁེངས་པ་ལ། ཆོས་ཞུའམ་གསུངས་པས་ཁོ་འགྱོད་ནས་མཆི་མ་བྱུང་སྟེ། ཁྱེད་ཀྱང་ཐུགས་བདེན། དེ་ལྟ་བུའི་ངག་གི་ལས་བསགས་པས་ཚེ་འདིར་ཡང་མནར་མེད་འཕྲལ་དུ་བྱུང་། ད་བཤགས་པ་འབུལ་བའི་ཅིས་ཀྱང་གདམས་པ་གནང་དགོས་ཟེར་ནས་ཕྱག་མང་བོ་འཚལ་ཞིང་འདུག་པ་ལ། དབང་དང་གདམས་པ་གནང་བས་བར་དོར་གྲུབ་པ་ཐོབ་སྟེ་ཕྱིས་འགྲོ་དོན་ནུས་པ་ཞིག་བྱུང་སྐད། དེ་ནས་ཨོ་རྒྱན་དུ་བྱོན་པས་ ཤ་ཟའི་མཁའ་འགྲོ་མ་རྣམས་ཀྱིས་འཇིགས་པའི་གཟུགས་བསྟན་མཚོན་ཆའི་ཆར་ཕབ། མི་སྙན་པའི་སྒྲ་བྱུང་ནས་བར་ཆད་བྱེད་དུ་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བསྟན་ནས། བྷེ་ཀ་རའི་སྒྲ་འབྲུག་ལྟར་བསྒྲགས་པས། མཁའ་འགྲོ་མ་ཐམས་ཅད་རིང་ཞིང་བརྒྱལ། དེ་ལས་སངས་པ་དང་མཁའ་འགྲོ་མ་ཐམས་ཅད་ཀྱིས་སྲོག་སྙིང་ཕུལ་ཞིང་ཞབས་ལ་གཏད། གྲུབ་ཆེན་ལ་ལི་ཏ་བཛྲ་དེ་ཚོགས་དཔོན་དུ་བཞུགས་པ་དང་མཇལ་ཏེ། སླར་ཡང་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་ལ་སོགས་པ་གསན། ཨོ་རྒྱན་དུ་བྱོན་པའི་རྟགས་སུ་མཁའ་འགྲོའི་དབུ་སྐྲ། སྐྱེ་བདུན་གྱི་ཤ། ཨ་རུ་ར་རློན་པའི་སྡོང་བོ་ལོ་འདབ་དང་བཅས་པ་གཅིག། ཙན་དན་གོ་ཤུ་ཁའི་མེ་ཏོག་སོ་མ་གཅིག་རྣམས་སྐྱེས་སུ་མནབས་ཏེ་ཉི་ཟེར་ལ་ཆིབས་ནས་བོད་དུ་ཕེབས། དེའི་ཚེ་ར་ཆེན་གྱིས་ལྷོ་བོད་ལན་བཞི་དང་ཨོ་རྒྱན་ལན་གཅིག་འཁོར་ཞིང་། དེ་ཡང་ཉི་མ་གཅིག་ལ་སླེབས་པར་བྱོན་ནོ་བྱ་བའི་སྙན་གྲགས་ཀྱིས་ས་སྟེང་ཐམས་ཅད་དུ་ཁྱབ་པས། དབུས་གཙང་ཁམས་གསུམ་ཐམས་ཅད་ནས་ཆོས་ཞུ་བ་དང་འབུལ་བ་བྱེད་པ་གྲངས་ཀྱིས་མི་ལང་བ་བྱུང་། ཁྱད་པར་དུ་དགེ་བཤེས་རྒྱ་འདུལ་བ་འཛིན་གྱིས་དར་ཡུག་2000་དང་། འབྲུ་ར་ཅན་1000་འཇལ་བའི་ཁྲི་གདང་ར་ཅན་ཕུལ་ཏེ། གདམས་པ་ཕྱིར་བྱུང་བ་ལ་དབང་ཁྲིད་མཛད་པས་འཁྲུལ་བ་འོད་གསལ་དུ་གྱུར་ཏེ། གཟུང་འཛིན་བྲལ་བའི་རྟོགས་པ་གསང་ཐད་དུ་ཤར། ཞེས་སློབ་མ་2000་ཙམ་བསྐྱངས་ནས་འཇའ་ལུས་སུ་གཤེགས་པ་ཞིག་བྱོན། ཇོ་སྲས་དཀོན་མཆོག་སྐྱབས་བྱ་བའི་སྔགས་པ་ཞིག་གིས་ཀྱང་། ཇ་སུག་1000་དང་རྟ་500་ཕུལ་ནས་དབང་དང་གདམས་པ་ཞུས་ཏེ་བསྒོམས་པས། རྟོགས་པའི་བདག་གྲོལ་ནས་ཐུགས་རྗེ་གཞན་གྲོལ་བའི་གྲུབ་ཐོབ་ཅིག་བྱུང་སྟེ། ས་འོག་དཔལ་གྱི་སྒར་བཞིན་ནས་ད་ལྟ་ཡང་བཞུགས། བུ་མོ་དགེ་མ་ལྕམ་བྱ་བ་ཞིག་གིས་ཀྱང་། གཡུ་དྲུག་དམར་རྒྱ་རི་མ་ཞིག་ཕུལ་ཏེ། ཁྲིད་ཞུས་ནས་བསྒོམས་པས། ལམ་ལ་ས་བཅུའི་ཡོན་ཏན་མཐའ་དག་རྫོགས་ཏེ་མཁའ་སྤྱོད་དུ་སོང་། དེ་ལ་སོགས་པ་སློབ་མ་གྲུབ་པ་ཐོབ་པ་ཤིན་ཏུ་མང་། སྒྲུབ་སྡེར་མ་ཤོང་བའི་གདན་གྱི་ཕུ་མདའ་བར་གསུམ་ཐམས་ཅད་དུ་རང་ཤོང་གི་ལྕི་བས་གང་སྐད། དེ་ཙ་ན་བླ་མ་གཉན་ལོ་ཙཱ་བ། འགྲོ་མ་སྟོད་གཉན་དགོན་ཕུ་ན་བཞུགས། ཁོང་དམར་པོ་སྐོར་གསུམ་གྱི་དབང་སྡུད་ལ་མཁས་པས། རྒྱ་བོད་ཀྱི་བླ་དཔོན་མང་བོ་དབང་དུ་བསྡུས་པ་ཡིན་སྐད། བླ་མ་ར་ལོ་ཆེན་པོ་ཡང་དེ་བཞིན་དུ་བསྡུ་བར་དགོངས་པ་ན། ཇི་ལྟར་འབད་ཀྱང་དབང་དུ་མ་འདུས་པས། གཉན་ལོ་ཕྲག་དོག་སྐྱེས་ཏེ། འདི་བཞག་ན་ངའི་འཕྲིན་ལས་ལ་གནོད་སྙམ་ནས་མཐུ་རྒྱས་བཙུགས། དེར་བླ་མ་ར་ཆེན་གྱི་ཞལ་ནས། གཉན་ལོས་རང་རེ་ལ་མཐུ་བྱེད་པར་འདུག་པས། བབ་བྱེད་དགོངས་གསུངས་ནས། སྔར་འཛོམས་ཀྱི་བུ་ཆེན། ཞེས་ར་ལོའི་སློབ་མར་འགྱུར་བ། རྡོ་ལོ་ཙཱ་བ་གསེར་སྲང་དུ་བསྐུར་ནས། ངེད་ཀྱི་འཆད་ཉན་འདིས་བླ་མ་རང་ལ་གནོད་པ་ནི་མེད། ཅིས་ཀྱང་ཐུགས་ལ་མི་བདེ་ན་ངེད་རྣམས་དགོན་པ་དོར་ནས་ཕྱིན་པས་ཆོག། དྲག་ལས་གནང་ན་ཉིད་ཀྱི་སྐུ་ཚེ་ལ་གནོད་ཅེས་ཕྱིར་བཏང་བས། ཁྱོད་ཚོས་ང་ལ་མཐུ་ངོམ་བྱེད་ཟེར་ནས་མ་གསན་པས། རྡོ་ལོ་ཙཱ་བ་སླར་ལོག་ནས་བླ་མ་ལ་ཞུས་པས། འོ་ན་ཁྱད་མེད་དོ་གསུངས་སྐད། དེ་ནས་ཉིན་གཅིག་ར་ཆེན་དཔོན་སློབ་རྣམས་འཆད་ཉན་ལ་ཚོགས་པའི་ཚེ། གཉན་ལོས་གཏོར་ཟོར་འཕངས་པ་སྐུ་མདུན་དུ་བྱུང་བ་ལ། བླ་མས་ཐལ་མོ་བརྡབས་པས། རྩེ་ཕུར་བསྟན་ནས་བྲག་རོང་ལ་ལྷུང་སྟེ། ད་ལྟའང་བྲག་ལ་དེའི་ཤུལ་གསལ་བོར་ཡོད། ཡང་རྟ་དམག་མང་བས་གདན་གྱི་རི་ལུང་ཐམས་ཅད་གང་ནས་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བྱས་ནས། དམག་ཐམས་ཅད་བྱང་དབུགས་གཡས་ནས་རྔུབས་ཏེ་གཡོན་ནས་ཕྱིར་བུས་པས། དཔལ་མགོན་ཞལ་བཞི་པ་འཁོར་བཅས་སུ་འགྱུར་བ་རང་གི་བྲན་དུ་བྱས། དེ་ནས་ཕར་ཡང་མངོན་སྤྱོད་མཛད་པས། ཐུན་འཁོལ་བ་དང་། བླ་འཁྱམས་ཀྱི་སྐད་ཡ་ང་བ་དང་། ཕུར་བུ་ལས་མེ་འབར་བ་སོགས་ལྟས་ཁྱད་པར་ཅན་བྱུང་བ་དང་། ཞག་ལྔ་ནས་གཉན་ལོ་སྐུ་སྙུང་ནས་ཉེ་གནས་ལ། ཕྱག་ཕྲེང་ཁྱེར་ཤོག་གསུངས། དེ་བླངས་ནས་ཕུལ་བས། ཕྲེང་རྡོག་རྣམས་ཁྱུར་མིད་དུ་བཞེས་སོང་སྐད། དེར་ཕྲེང་རྡོག་བརྒྱད་དང་བཅུ་ཤེས་གཅིག་ལུས་སོང་བས། གཉན་ལོ་ན་རེ། ད་རྟེན་འབྲེལ་མ་ལེགས། རང་རྒྱལ་བའི་མིང་མ་ཐོབ་ཀྱང་ར་ལོ་དང་མཉམ་འཆི་བྱེད་བསམ་པ་ཡིན་ཏེ། ད་ལོ་བརྒྱད་ཀྱིས་ཁོང་རྗེས་ལ་ལུས་པར་འདུག་གསུངས་ནས་གྲོངས་སོ། དེ་ནས་གཉན་ལོའི་སློབ་མ་ཕྱོགས་ལྷུང་ཅན་ཁ་ཤས་ནི་ཕྱོགས་སུ་གཡེར་ཞིང་ཕལ་ཆེར་ནི་ར་ཆེན་གྱི་སློབ་མར་འདུས། དེ་ནས་འོལ་ཁ་ནས་གདན་འདྲེན་པ་བྱུང་ནས་སྟག། བྲག་དཀར། འབྲི་གུང་ལ་སོགས་པར་འགྲོ་དོན་བསྐྱངས། ཡུལ་གྲུ་སོ་སོ་ནས་ཞབས་ཏོག་འབུལ་བ་བྱེད་པ་མཐའ་ཡས། ལ་མོར་བཞུགས་དུས། རྡོ་ལ་སོལ་མཛོ་མོ་ཞིག་གི་རྨིག་རྗེས་གསལ་བར་བྱུང་། གསེར་ཁྲི་པ་འཁོར་བཅས་ཀྱིས་སྲོག་སྙིང་འཕྲོག་ནས་དམ་ལ་བཏགས། གཅེར་དུ་ཐོན་མི་སམ་བྷོ་ཊས་ཡིག་ཕུད་རྡོ་ལ་བརྐོས་པ་གཅིག་ཡོད་པ་མཇལ་ཚེ་ཡི་གེ་ལས་བདུད་རྩི་བབས། རྒྱ་མར་ཆོས་རྒྱལ་སྲོང་བཙན་གྱི་འཁྲུངས་ས་གཟིགས་པ་ལ་གསོལ་འདེབས་མཛད་ཚེ། ལུང་བ་འཇའ་འོད་ཀྱིས་གང་བའི་གསེབ་ནས་ དངུལ་གྱི་ཡིག་དྲུག་ཆར་བབས་པ་ཀུན་གྱིས་མཐོང་། འབྲི་གུང་དུ་དཔལ་ལྡན་ཨ་ཞེ་མ་དང་གཞི་བདག་བར་ལྷའི་དགེ་བསྙེན་བྱས། མལ་གྲོར་བཞུགས་ཚེ་མལ་གྲོ་གཟི་ཅན་འཁོར་བཅས་ཀྱིས་ཆོ་འཕྲུལ་ཆེ་བསྟན་ཏེ། སྤྲིན་དང་ན་བུན་གྱི་སྨིན་ལྟར་གཏིབས། གདུག་པ་དང་རྦད་སྐྱོང་མང་པོ་ཆར་ལྟར་བབས། སྦྲུལ་དཀར་སེར་དམར་ལྗང་ནག་པོ་རིང་ཐུང་སྣ་ཚོགས་པ་ནི་གློག་ལྟར་འཁྱུག། གོ་མཚོན་ཐོགས་པའི་དམག་དཔུང་ནི་རྫ་ལྟར་ལྷགས་ཏེ་བར་ཆད་རྩོམ་དུ་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུར་སྤྲུལ་ནས་ཞལ་གྱིས་སྲོག་ཐམས་ཅད་རྔུབས་ཏེ་གསོད། ཕྱག་མཚན་34འི་བ་དན་གྱིས་ན་བུན་ཐམས་ཅད་གཏོར། ཞབས་16གིས་གཟི་ཅན་འཁོར་གྱི་རྣམ་པས། དེ་རྣམས་ཐུལ་ནས་ཅི་གསུང་གི་བཀའ་སྒྲུབ་པར་དམ་བཅས། ར་ཐོག་ཏུ་བྱ་རྒོད་མང་པོ་ལ་སྒོམ་བཏབ་པས་རོ་འཇའ་ཚོན་དུ་སོང་། ཁྱི་དང་བྱ་ལོག་མང་པོའང་བྲོས་པར་མཛད། དེ་ནས་འོ་ཁ་འབྲི་ལུང་། འོ་ཁ་དགེ་ལུང་། འོ་ཁ་ཆེ་ལུང་། རྫིང་ཕྱི། རྒྱ་སོག་ལྷ་ལྡང་། མགར་ཕུག། སྐྱིད་བྲག། རི་བོ་ཆེ་ལ་སོགས་པར་ཕེབས། ཡུལ་གྲུ་སོ་སོའི་སྐྱ་སེར་མཆོག་དམན་ཐམས་ཅད་ཀྱིས་འབུལ་བ་དང་ཞབས་ཏོག་དུ་མ་བྱས། མགར་ཨ་ཙར་ཡ་དང་། མགར་དགེ་བ་བསོད་ནམས་ལ་སོགས་པའི་སློབ་མ་སྔ་ཕྱིར་བསྡོམས་པས་3000ཙམ་འདུས་པ་ལ་དབང་དང་གདམས་པ་མཛད་ཚེ། འཇའ་དང་མེ་ཏོག་གི་ཆར་ཉི་མ་འགྲིབ་པ་ཙམ་བྱུང་བས། ཐམས་ཅད་རྟོགས་པ་འགྲན་ཟླ་དང་བྲལ་བ་ཤར་ཏེ་སྣང་བ་རང་གྲོལ་དུ་གྱུར། རེ་རེས་ཀྱང་འགྲོ་དོན་དཔག་མེད་ནུས་པ་བྱུང་། སྐྱེ་བོ་ཕལ་བ་རྣམས་ཀྱང་སྡིག་སྤོང་དགེ་སྒྲུབ་ཀྱི་ལམ་ལ་བཀོད། མང་བོ་ཞིག་རབ་བྱུང་བསྙེན་རྫོགས་སུ་བསྒྲུབས། འབུལ་བ་གང་བྱུང་བ་རྣམས་ཀྱང་ཕྱོགས་དེའི་དགེ་འདུན་གྱི་སྡེ་རྣམས་ལ་མང་འགྱེད་དང་། གཏོང་སྒོ་སྦྱོར་འཇགས། སྐྱེ་བོ་ཐམས་ཅད་ལ་སྦྱིན་གཏོང་དང་བཅས་པ་མཛད། འོ་ཁ་འབྲི་ལུང་དུ་ཐང་ཀ་བཞེངས་ཚེ། ཉི་མ་ཞག་10ར་བཟུང་། ནད་ཡམས་བྱུང་བ་བཀའ་ཤོག་གནང་བས་ཆད། ཆེ་ལུང་དུ་འབུམ་བཞེངས་ཚེ། འབྲི་མཁན་མ་རྙེད་ནས་ཤོག་བུ་བྲིས་པ་ལ་རབ་གནས་མཛད་པས་ཡི་གེ་རང་རྡོལ་དུ་བྱུང་། དེའི་ཚེ་དགེ་བཤེས་ཀུན་བསོད་བྱ་བ་གཅིག་ན་རེ། བླ་མ་རིན་པོ་ཆེ་ག་འདྲ་ཞིག་མཛད་ཀྱང་ཐོགས་མེད་དུ་ཡོང་བར་འདུག། འདི་ཅིའི་བྱས་ནས་ཡོང་ཟེར་བ་ལ་མགུར་བཞེངས་པ། ང་བོད་ཀྱི་བན་ཆུང་རྡོར་གྲགས་ང་། ཅི་བྱས་ཚབ་ཏུ་སོང་བ་ལ། ཁྱོད་ངོ་མཚར་སྐྱེས་ནས་དྲི་བ་བྱེད། དེ་དོན་བཤད་ན་འདི་ལྟར་ཡིན། དམག་འཁྲུག་དང་དུག་སྦྱོར་མ་བྱས་ཀྱང་། ཕྱི་དགྲ་བོ་ཚེགས་མེད་ཐུལ་བ་འདི། ང་ངན་སྔགས་མཁས་པ་མ་ལགས་ཏེ། ནང་གཟུང་འཛིན་དགྲ་བོ་ཐུལ་བའི་རྟགས། ལྷ་རིན་དང་དཔུང་བས་མ་བསྲུབས་ཀྱང་། ཚད་ལྡན་ཀུན་གྲོགས་སུ་ཁུག་པ་འདི། ང་དབང་སྡུད་བརྩོན་པ་མ་ལགས་ཏེ། ནང་རང་སྣང་དབང་དུ་འདུས་པའི་རྟགས། སྨན་དཔྱད་དང་མོ་བོན་མ་བྱས་ཀྱང་། ནད་གདོན་རྣམས་ཡུལ་ནས་བུད་པ་དེ། ང་སྟོབས་མཆོག་མཁས་པ་མ་ལགས་ཏེ། ནང་དུག་ལྔའི་ནད་དང་བྲལ་བའི་རྟགས། ཞིང་ལས་དང་ཁེ་ཚོང་མ་བྱས་ཀྱང་། ཟོག་འདོད་དགུ་ཆར་ལྟར་འབབ་པ་འདི། ང་ནོར་སྒྲུབ་བརྩོན་པ་མ་ལགས་ཏེ། འོད་གསལ་གྱི་གཏེར་ཁ་འབྱེད་པའི་རྟགས། ནོར་ལོངས་སྤྱོད་ཆེ་ཆུང་ཅི་ཡོད་ཀྱང་། ཀུན་མཆོད་སྦྱིན་གྱི་རྒྱུ་རུ་གཏོང་བ་དེ། ང་སྙན་གྲགས་འདོད་པ་མ་ཡིན་ཏེ། རྒྱུ་ཚོགས་བསགས་ལ་ངེས་པ་རྙེད་པའི་རྟགས། མདའ་མཚོན་དང་རྡོ་ཡི་ཆར་ཕབ་ཀྱང་། སྒྱུ་ལུས་ལ་ཚིག་པ་མེད་པ་དེ། ང་གོ་གཟུར་མཁས་པ་མ་ལགས་ཏེ། བསྐྱེད་རིམ་ལ་མྱོང་བ་ཐོན་པའི་རྟགས། ཡོ་བྱད་ཀྱི་ཆ་རྐྱེན་མ་འཛོམས་ཀྱང་། སྤྲུལ་བསྒྱུར་གྱི་ཅི་བསམ་འགྲུབ་པ་དེ། ང་མིག་འཕྲུལ་ལ་བྱང་བ་མ་ཡིན་ཏེ། རྫོགས་རིམ་གྱི་མཐར་ཕྱིན་པའི་རྟགས། ཞེས་གསུངས་པས། དེ་ཤིན་ཏུ་དད་ནས་ཕྱག་ཕྱིར་འབྲང་བ་ལ། དབང་ཁྲིད་མཛད་པས་སྨིན་གྲོལ་དུ་གྱུར་ཏེ་ཞེས་སློབ་མ་400ཙམ་གྱི་དོན་ནུས་པའི་གྲུབ་ཐོབ་བཟང་བོ་ཞིག་བྱུང་ངོ་། སྲིབས་སུ་ཡོན་བདག་ཅིག་གི་ཁྱིམ་དུ་ཕྱག་ནས་མཛད་པས། ཀ་བ་དང་རྩིག་པ་ལ་ནས་མང་དུ་ཟུག། རྫིང་ཕྱིའི་བྱམས་པ་ལ་མཆོད་པ་མཛད་དེ་ནམ་མཁའ་ལས་འབྲས་ཀྱི་ཆར་བབས། རྒྱ་སོག་ཏུ་བར་དོའི་རྣམ་ཤེས་གཟིགས་ཏེ་དག་པའི་ཞིང་དུ་དྲངས། ལྷ་ལྡངས་སུ་དྲི་ཟའི་བུ་མོ་བདུན་གྱིས་གླུ་གར་གྱི་མཆོད་པ་ཕུལ། དེ་དག་ལ་གདམས་པ་བཏབ་པས་སྨིན་གྲོལ་དུ་མཛད། ཇོའི་བྲག་ལ་བཞུགས་དུས། མིས་མི་མཐོང་བའི་བྲག་གཡང་གཟར་བོའི་ངོས་ལ་གཤེགས་པ་དེར་རྒྱང་ནས་བལྟས་ཙ་ན། རི་དྭགས་མང་བོ་ལ་ཆོས་སྟོན་པར་མཐོང་། ཞེས་བྲག་དེ་ལ་སྨུག་རྒྱུ་མང་དུ་བྱུང་། རི་དྭགས་ཐམས་ཅད་ཀྱིས་སྤྲོ་བ་ཐོབ་སྟེ་རོ་ལ་འཇའ་ཟུག། དགེ་སློང་དུ་འོ་ཁའི་གཞི་བདག་ཐམས་ཅད་འདུས་པ་ལ་སེམས་བསྐྱེད་མཛད་སྡོམ་པ་གནང་། གཡར་བོ་དེ་གངས་ལ་བྱོན་པས། ལྷ་ཆེན་འོ་དེ་གུང་རྒྱལ་འཁོར་བཅས་ཀྱིས་དགེ་བའི་བསྙེན་བཀུར་བྱས། མགར་ཕུག་ཏུ་དབེན་པ་མཛད་ཚེ། དམ་ཅན་ཆོས་ཀྱི་རྒྱལ་པོ་འཁོར་མང་བོ་དང་བཅས་བྱོན་ནས། ཇ་ཅུང་ཟད་ཕུལ་ནས་ནམ་མཁའ་ལ་ཡིད་ཀྱིས་སོང་། ཇ་དེ་བསྐོལ་ནས་བཞེས་པས་སུས་འཐུང་བ་ཐམས་ཅད་ལ་ཉམས་མྱོང་བཟང་བོ་སྐྱེས། སྐྱེ་བོ་སྟོང་གིས་དཔྱད་ཀྱང་མི་སྲིད་པའི་ངོ་མཚར་བྱུང་། རི་བོར་ཁྱེར་བོན་པོ་གཅིག་དང་བགྲོ་གླེང་མཛད་པས་ར་ཆེན་བརྒྱལ། ཁོ་ཁྲོས་ཏེ་མཚོན་ཆ་གདགས་སུ་བྱུང་བ་ལ། བླ་མས་ཕུ་བཏབ་པས་མཚོན་ཆ་མར་ལྟར་ཞི། དེར་ངོ་མཚར་སྐྱེས་ཏེ་འབུལ་བ་དང་བཤགས་པ་ཡང་དག་པར་བྱས་ནས། རྗེས་སུ་འཛིན་པར་བྱས་ནས། བླ་མས་ཀྱང་དབང་དང་གདམས་པ་གནང་སྟེ་སྒོམ་དུ་བཅུག་པས། གྲུབ་པ་ཐོབ་པ་ནི་བྱིན་སྒོམ་སེར་པོ་ཞེས་བྱ་བ་སྟེ། ཞེས་བོན་པོ་མང་པོས་དོན་བྱས་ཏེ་མཁའ་སྤྱོད་དུ་བཞེད།